འཇམ་དཔལ་རྡོ་རྗེས་ང་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེར་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། དེ་རིང་འདིར་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཡི་མཚན་དཔེ་བཞད་ནས་དགུང་ལོ་90་ལ་ཡར་བཞེངས་པའི་གོ་སྟོན་གྱི་དུས་ཁྱད་པར་ཅན་དང་འབྲེལ་བའི་ཐོག་ནས། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་སླད་དུ་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་གི་མཚན་གྱིས་བྱིན་གྱིས་བརླབས་པའི་ཐོག་ནས། ད་ནིའུ་ཡོག་གི་ཆོས་ཚོགས་གསར་པའི་ངོས་ནས་གོ་སྟོན་གྱི་མཛད་སྒོ་སྲུང་བརྩི་དང་ཆབས་ཅིག་ཏུ། འདི་ས་གནས་ལ་ཡང་སྒོ་མང་གྲྭ་ཚང་གི་ཆོས་ཚོགས་གསར་འཛུགས་བསྐྱངས་པའི་མཛད་སྒོ་འདིའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་དམིགས་བསལ་གྱི་སྐུ་མགྲོན་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རེད། དེ་བཞིན་དུ་དམིགས་བསལ་སྐུ་མགྲོན་གཞན་བོད་མིའི་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་མཆོག་དེ་བཞིན་དུ་དེ་ཆིབས་བསྒྱུར་བསྐྱངས་པའི་རྒྱལ་སྲས་བླ་སྤྲུལ་རྣམ་པ་དང་། ས་གནས་དེ་དང་ས་གནས་གཞན་གྱི་ཆོས་ཚོགས་ཁག་གི་ཐུགས་འགན་བཞེས་མཁན་གྱི་ཆོས་ཚོགས་ཁག་གི་དགེ་བའི་བཤེས་གཉེན་རྣམ་པ་དང་མཁན་རིན་པོ་ཆེ་རྣམ་པ། དེ་བཞིན་དུ་སྐྱབས་གནས་དགེ་འདུན་རྣམ་པ་དང་། དེ་བཞིན་དུ་ས་གནས་འདི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་གཙོས་པའི་ཚོགས་པ་འདྲ་མིན་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། དེ་བཞིན་དུ་ཆེད་དུ་ད་རིང་འདིར་ཆིབས་བསྒྱུར་བསྐྱངས་མཁན་གྱི་སྐུ་མགྲོན་རྣམ་པ་དང་། དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྟན་སྐྱོང་གི་ད་དེ་ཆིབས་བསྒྱུར་བསྐྱངས་མཁན་དང་། དེ་བཞིན་དུ་དེ་ཆིབས་བསྒྱུར་བསྐྱངས་མཁན་ཡོངས་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་བ་ཡིན། དེ་ཡིན་དུས་ད་དང་པོ་ད་གིན་དེ་སྔས་ལ་ཡང་གོ་སྟོན་གྱི་སྲུང་བརྩི་འདི་འདྲ་ཞིག་གནང་བ་རེད། ཕྱོགས་གཅིག་ནས་ངེས་པར་དུ་ང་རང་ཚོས་ད་ལོའི་ལོ་དེ་དགའ་བཞིན་སྤྲོ་བཞིན་གྱི་ཐོག་ནས་ཅིག་གོ་སྟོན་གྱི་སྲུང་བརྩི་གནང་བའི་ཐོག་ནས་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དང་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་གསོལ་བ་སྨོན་ལམ་འདེབས་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཞིག་རེད་ཟེར་ནས་དྲན་གྱི་ཡོད། ད་ལོའི་ལོ་དེ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་ག་ཚོད་སྐུ་ཡི་མཚན་དཔེ་བཞད་པའི་ལོ་ཡིན་པ་ཙམ་དུ་མ་ཟད་པའི། ད་ལོའི་ལོ་འདི་ལ་ཡང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་གལ་ཆེན་པོ་མང་པོ་དང་འབྲེལ་བའི་དམིགས་བསལ་གྱི་ལོ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཡི་མཚན་དཔེ་བཞད་ཡག་ལ་ཞུས་པ་ཡིན་ན་ཡང་། སྔོན་མ་ང་ཚོ་ཀུན་བདེ་གླིང་བླ་བྲང་གི་ཕྱག་མཛོད་སྐུ་ངོ་ཀུན་བདེ་གླིང་རྫ་ས་དམ་པ་སྐུ་ངོ་འོད་ཟེར་རྒྱལ་མཚན་གྱིས་བཀའ་གནང་གི་ཡོད། ང་ཆུང་ཆུང་གི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་པའི་སྐུ་མཚན་དཔེ་བཞད་ས་དེ་མདོ་སྨད་སྟག་འཚེར་གྱི་ཡུལ་ལ་བཞད་ཡག་དེ་ཡང་ཞེ་པོ་ཅིག་གི་དགོས་པ་ཆེན་པོ་དང་གལ་འགངས་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་བཀའ་གནང་གི་ཡོད། འདི་ང་ཆུང་ཆུང་སྐབས་ལ་ཞེ་དྲག་རྟོགས་ཀྱི་མེད། ཡིན་ན་ཡང་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་པས་བོད་བསྟན་སྲིད་ཀྱི་ཆེད་དུ་ད་མཛད་སྒོ་ཞེ་པོ་ཅིག་སྐུ་ངལ་བསམ་བརྗོད་ལས་འདས་པ་ཅིག་བསྐྱངས་ཡོད་རེད། དེ་འདྲ་ཅིག་བསྐྱངས་པའི་སྐབས་ལ་ཡང་སྐུ་ངལ་ཆེ་ཤོས་གཅིག་དེ་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ནུས་པ་དེ་གཅིག་ཏུ་སྒྲིལ་མ་ཐུབ་པ་ལ་བརྟེན་ནས་མཛད་དཀའ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་བསམ་བཞིན་དུ་རྒྱལ་མཆོག་སྐུ་ཕྲེང་14་པ་བོད་ཀྱི་མཐའ་མཚམས་ཞུ་ནའི་འདྲ་ས་ཆ་སྨད་ཅིག་ལ་འཁྲུངས་པའི་ཐོག་ནས་དེ་འདྲའི་ཅིག་གི་སྐུ་བལྟམས་པ་དེ་ལ་བརྟེན་ནས་ང་རང་ཚོ་ཆོལ་ཁ་གསུམ་གྱི་འདུ་ཤེས་གཅིག་གྱུར་དང་ནུས་པ་གཅིག་གྱུར་ཡོང་ཡག་ལ་ཡིན་ན་ཡང་ཧ་ལས་པའི་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཤག་བསམ་གྱི་ཡོད། སྐུ་མཚན་དཔེ་བཞད་ས་ཁོ་རང་ནས་བལྟམས་ས་ཁོ་རང་ནས་གནད་འགག་ཆེན་པོ་ཅིག་རེད། དེ་འདྲ་ཡིན་དུས་ད་ད་ལོའི་ལོ་དེ་དངོས་གནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མཚན་དཔེ་བཞད་ནས་ལོ་90་འཁོར་བ་འདི་ཧ་ལས་པའི་ད་ང་རང་ཚོའི་བོད་འབངས་ཀྱི་ངོས་ནས་ཡིན་ན་འདྲ། བོད་བརྒྱུད་ནང་བསྟན་གྱི་ངོས་ནས་ཡིན་ན་ཡང་འདྲ། འཛམ་བུ་གླིང་སྤྱི་ཡི་ངོས་ནས་ཡིན་ན་ཡང་འདྲ་གལ་ཆེན་པོ་ཞིག་དང་། ལྷག་པར་དུ་ད་ལྟའི་བར་དུ་འདི་འདྲའི་ཅིག་གི་བཀའ་དྲིན་བསྐྱངས་པ་ཅིག་དང་། བསྐྱངས་པ་ཙམ་དུ་མ་ཟད་པའི་མ་འོངས་པ་ཡིན་ན་ཡང་ད་ཡང་ནས་ཡང་དུ་བཀའ་བཞེས་བཟང་པོ་ཐོབ་ནས་འབྱུང་འགྱུར་ལོ་བཅུ་ཕྲག་ཁ་ཤས་དགུང་ལོ་130་སོ་གྲངས་ཀྱི་བར་དུ་ད་དུང་བསྟན་འགྲོའི་མགོན་དཔུང་དམ་པར་བཞུགས་ཡག་གི་ཞལ་བཞེས་བཟང་པོ་ཐོབ་པ་དེ་དངོས་གནས་ཀྱི་སྐལ་པ་བཟང་པོ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དུ་རྒྱལ་མཆོག་སྐུ་ཕྲེང་ན་རིམ་ནང་ནས་ད་ལྟའི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་ཙམ་དུ་མ་ཟད་པའི་སྔོན་ལ་ཞུས་པ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་གི་ད་སྐུ་སྐྱེའི་ནང་ལ་ཞུས་པ་ཡིན་ན་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་སོགས་པའི་སྐུ་སྐྱེ་བཞེས། དེ་བཞིན་དུ་འབྲོམ་སྟོན་པའི་རྒྱལ་བའི་འབྱུང་གནས་ལ་སོགས་པའི་སྐུ་སྐྱེ་བཞེས་ནས། དེ་ནས་རིམ་པས་རྒྱལ་མཆོག་དགེ་འདུན་གྲུབ་པ་དང་རྒྱལ་མཆོག་ལྔ་པ་ཆེན་པོ་ལ་སོགས་པའི་འདི་འདྲའི་ཅིག་གི་སྐུ་སྐྱེ་བཞེས་པའི་ཐོག་ནས་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་འདས་པའི་ལོ་རྒྱུས་ཀྱི་ནང་ནས་འདས་པའི་བྱུང་བའི་ནང་ལོགས་ལ་ཡིན་ན་ཡང་བཀའ་དྲིན་བསམ་བརྗོད་ལས་འདས་པ་ཅིག་བསྐྱངས་ཡོད་རེད་ལ། ད་ལྟའི་སྐབས་ལ་ཡིན་ན་ཡང་ད་ཧ་ལས་པའི་བཀའ་དྲིན་ཆེན་པོ་ཅིག་དང་མ་འོངས་པ་ཡིན་ན་ཡང་པའི་སྐུ་ཚེ་བསྟན་འགྲོའི་མགོན་དཔུང་དམ་པ་ལ་བཞུགས་ཡག་གི་ཞལ་བཞེས་བཟང་པོ་ཐོབ་པ་ཅིག་དང་། དེ་ཙམ་དུ་མ་ཟད་པའི་མ་འོངས་པ་ཡིན་ན་ཡང་རེད་བ། རྒྱལ་མཆོག་སྐུ་ཕྲེང་15་པ་ཚུན་ཆད་བྱོན་པའི་ཐོག་ནས་བསྟན་འགྲོའི་མུ་མཐུད་ནས་ ད་བསྟན་འགྲོའི་མཛད་འགན་བཞེས་ཡག་དང་ང་རང་ཚོའི་བོད་ཁ་བ་གངས་ཅན་བོད་བརྒྱུད་ནང་བསྟན་འཛམ་བུ་གླིང་སྤྱི་ལ་ཡ་དེ་འདྲ་ཅིག་གི་མཛད་བཞེས་ད་མཛད་པ་བསྐྱང་ཡག་གི་བཀའ་བཞེས་བཟང་པོ་དེ་འདྲ་ཐོབ་པ་དེ་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་ཞིག་རེད་ཅེས་འདི་བསམ་གྱི་ཡོད་ལ། དེ་འདྲ་ཅིག་རྟག་པར་དྲན་བསྡད་ཡོད། དེའི་སྒང་ལ་ཡང་ད་རྒྱལ་བ་རིན་པོ་ཆེ་མཚོན་པ་ཡིན་ན་དངོས་གནས་ཀྱི་ང་རང་ཚོ་བོད་ཁ་བ་གངས་ཅན་པ་ལ་ཡང་ཕྱིའི་ལྗང་ནི་ཟེར་ནའི་འདྲ། ནང་གི་ནོར་བུ་ཟེར་ནའི་འདྲ། རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། ཆེ་ས་ནས་ཞུས་པ་ཡིན་ན་ཡང་ཅིག་འཛམ་གླིང་འདིའི་ཐོག་ལ་ཡང་ད་ཞི་བདེའི་དབུ་ཁྲིད་མང་པོ་ཡོད་པའི་ནང་ནས་འདྲ་འདྲའི་ནང་ནས་མ་འདྲ་བ་ཞིག་དངོས་གནས་ཀྱི་འཛམ་གླིང་གི་ད་ཞི་བདེའི་ཕྱོགས་ལ་ཁྲིད་ཐུབ་མཁན་གྱི་སྐྱེ་བོ་ཁྱད་དུ་འཕགས་པ་ཧ་ལས་པ་འདི་འདྲ་ཅིག་ཆགས་བསྡད་ཡོད་རེད་ལ། འདི་འདྲའི་གི་ཐོག་ནས་རྒྱལ་བ་རིན་པོ་ཆེའི་མཛད་རྗེས་རྗེས་དྲན་གྱི་ཐོག་ནས་བོད་པ་ཡིན་མིན་ལ་མ་ལྟོས་པའི་འཛམ་བུ་གླིང་འདིའི་ཐོག་ལ་བློ་གཟུ་བོར་གནས་པའི་སྐྱེ་བོ་གྲངས་ལས་འདས་པ་ཅིག་དང་རྒྱལ་ཁབ་དང་ཚོགས་སྡེ་ཁག་གི་མཛད་རྗེས་རླབས་ཆེན་དེ་ལ་ངོས་འཛིན་གྱི་ཐོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་གཙོས་པའི་གཟེངས་རྟགས་གལ་ཆེན་པོ་བརྒྱ་ཕྲག་ལྷག་དེ་འདྲའི་འབུལ་བཞེས་བསྐྱངས་པ་དེ་མི་བྱེ་བྲག་པ་གཅིག་ལ་འདི་ལྟ་བུ་འབུལ་བཞེས་ལོ་རྒྱུས་ནང་བྱུང་མ་མྱོང་བ་ལྟ་བུ་དེ་འདྲ་ཅིག་བྱུང་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡ་པའི་རྐྱེན་ངན་རུ་འཛིང་པ་དེ་ཡང་མིའི་བསམ་བློ་དང་མིའི་ཀུན་སྤྱོད་ཐོག་ནས་དཀའ་ངལ་ཞེ་པོ་ཞིག་འདི་འདྲ་ཞིག་ཡོད་པའི་སྐབས་ལ་ཡ། ད་ལྟ་དང་མ་འོངས་པ་འཛམ་བུ་གླིང་འདི་ཞི་བདེ་དང་ཅིག་རེ་བ་བཟང་ཕྱོགས་ལ་ཡོང་ཡག་གི་གཞི་རྩ་གཙོ་བོ་དེ་མིའི་བསམ་བློའི་བཏང་ཕྱོགས་དང་མིའི་སྤྱོད་ལམ་ལ་རག་ལས་པ་ཡིན་དུས། གཞི་རྩའི་མིའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་བཟང་ཕྱོགས་ལ་འགྲོ་ཡ་དང་དེ་འདྲ་བྱེད་ལ་ཡ། རྒྱལ་བ་རིན་པོ་ཆེ་གིས་ད་དངོས་གནས་ཡ་རབས་བཟང་སྤྱོད་དང་བཅས་པ་དེ་དག་སློབ་གསོ་རང་གི་ཐོག་ནས་ཤེས་ཡོན་རང་གི་ཐོག་ནས་དེ་འདྲ་ཞིག་གི་སློབ་ཡག་བསླབ་ཡག་དང་བསླབ་གཞིའི་ཐོག་ནས་སློབ་གྲྭ་ཁག་གཙོ་བོར་གྱུར་པའི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་འདི་འདྲའི་ཅིག་གི་བསླབ་ཡག་གི་པའི་སྐུ་ངལ་ཞེ་པོ་ཅིག་གི་ཐོག་ནས་ད་འདི་འདྲ་ཅིག་དབུ་བཙུགས་གནང་ནས། ད་ལྟ་ཡིན་ན་ཡང་སཱི་ལར་ནིང་ཟེར་བ་འདི་འདྲས་ཀྱི་ཐོག་ནས་ད་ཧ་ལས་པའི་ནུས་པ་ཆེན་པོ་ཐོན་དང་ཐོན་བཞིན་པ་རེད། ཞེ་པོ་ཅིག་རླབས་ཆེན་ཆགས་བསྡད་ཡོད། འདི་འདྲས་ཀྱི་ཐོག་ནས་གང་ལྟར་རྒྱལ་བ་རིན་པོ་ཆེ་དེ་འཛམ་བུ་གླིང་འདི་མ་འོངས་པའི་བཟང་ཕྱོགས་ལ་ཡ་ཁྲིད་གནང་ཐུབ་མཁན་ཅིག་དང་། དེ་གི་ཐོག་ན་སློབ་གསོ་དང་ཁྲིད་ཡག་གི་ཁ་ཕྱོགས་དེ་ཡང་འདི་འདྲས་ཅིག་གི་ཐོག་ལ་ཡ་ཕར་ཁྲིད་གནང་མཁན་པའི་ང་ཚོ་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཤིང་རྟའི་སྲོལ་འབྱེད་ཟེར་གྱི་རེད། ཤིང་རྟའི་སྲོལ་གཏོད་པ་པོ་གི་སྐྱེས་བུ་ཧ་ལས་པ་རླབས་ཆེན་ཅིག་ཆགས་བསྡད་ཡོད་རེད། འདིའི་སྒང་ལ་ཡིན་ན་ཡང་ད་ཆོས་ལུགས་ཀྱི་ཐོག་ལ་ཞུས་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཆོས་ལུགས་ཁག་དངོས་གནས་ཀྱི་གཅིག་སྒྲིལ་གྱི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་ཡ་ཡ་རབས་བཟང་སྤྱོད་སྤེལ་ཡག་གི་མཚོན་པའི་བྱམས་བརྩེ་གོང་འཕེལ་བཏང་ཡག་གི་མཚོན་པའི་འདི་འདྲས་ཀྱི་ལ་ཡ་རླབས་ཆེན་གྱི་ནུས་པ་འདོན་དགོས་ཡ་གལ་ཆེན་པོ་གཟིགས་པའི་ཐོག་ནས་ད་ལྟ་གི་བར་དུ་ཆོས་ལུགས་ནང་ཕན་ཚུན་པའི་ཕར་ཚུར་དགའ་པོ་བྱེད་ཡག་དང་ཡིད་ཆེས་བྱེད་ཡག་ཙམ་མ་ཡིན་པར་ཕན་ཚུན་གྱི་ཡོན་ཏན་དང་ལེགས་ཆ་མཐོང་བའི་ཐོག་ནས་དོན་དམ་པའི་ཐོག་ནས་མཐུན་སྒྲིལ་དང་མཉམ་མཐུན་གྱི་ཐོག་ནས་འདི་འདྲ་ཅིག་ཡོང་ཡག་སྒང་ལ་ཡ། ད་མཛད་འགན་ཞེ་པོ་ཅིག་བཞེས་ཡོད་རེད་ལ། འདི་འདྲ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་ལ་བརྟེན་ནས་ད་འཛམ་གླིང་ནང་ལོགས་ལ་ཡང་དངོས་གནས་ཆོས་ཕྱོགས་ཀྱི་མི་སྣ་མང་པོ་ཅིག་པའི་ཐག་ཉེ་རུ་འགྲོ་ཡ་ཙམ་དུ་མ་ཟད་པའི་ཆོས་ཕྱོགས་ཀྱི་མི་སྣ་མང་པོ་ཅིག་མཉམ་མཐུན་གྱི་ཐོག་ནས་ཚུར་ཕྱོགས་གཅིག་ཏུ་འདུས་པའི་ཐོག་ནས་སྡིངས་ཆ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་ལ་བརྟེན་ནས་འདི་འདྲ་ཅིག་བྱུང་བསྡད་ཡོད་རེད། ལྷག་པར་དུ་ང་ཚོ་བོད་ཁ་བ་གངས་ཅན་པའི་ཆོས་དང་རིག་གཞུང་བསྟན་པ་ཆབ་སྲིད་ལེགས་བྱང་དང་བཅས་པ་ལ་ཞུས་པ་ཡིན་ན་ད་དངོས་གནས། རྒྱལ་བ་རིན་པོ་ཆེ་གི་ལྷག་པ་དངོས་གནས་སྐུ་ལས་སྐྱོན་མཁན་སུ་གཅིག་བྱུང་ཡོད་མ་རེད། ད་དེ་བས་ཟུར་བལྟས་ལེབ་མཐོང་ཆགས་བསྡད་ཡོད་རེད། འདས་པའི་སྐབས་ལ་བྱུང་ཡོད་མ་རེད་ལ་མ་འོངས་པའི་སྐབས་ལ་ཡོང་མི་སྲིད་པ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་བའི་སྐུ་ན་རྐྱང་རྐྱང་ལྷག་པར་དུ་དགུང་ལོ་16ནས་ད་ལོ་དགུང་ལོ་90ལ་ཡང་བཞེངས་པའི་དགུ་སྟོན་དུ་ཞུ་གི་ཡོད་རེད། དགུང་ལོ་90གི་བར་དུ་ཡིན་ན་ཡང་ད་བོད་བསྟན་སྲིད་ཀྱི་ཆེད་དུ་སྐུ་ངལ་བསམ་བརྗོད་ལས་འདས་པ་བསྐྱངས་པ་ཙམ་དུ་མ་ཟད་པའི། འདི་འདྲ་བའི་བསྐྱངས་པ་དང་ཐུགས་རྗེ་ལ་བརྟེན་ནས་ང་རང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་རིག་གཞུང་དང་བཅས་པ་ཤི་ཡག་གི་མཚམས་ལ་ཡང་མི་མ་སོང་ནས་ཤི་ཡག་གི་དབུགས་ཕྱེད་ཀ་ལྷག་མའི་སྐབས་ལ་སྲོག་སྐྱབས་མཁན་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་ཡིན་པ་རེད། དེ་བཞིན་དུ་བོད་ཀྱི་ཆོས་དང་རིག་གཞུང་བསྟན་པ་ཆབ་སྲིད་དང་བཅས་པ་སྲོག་སྐྱབས་པ་ཙམ་དུ་མ་ཟད་པའི་ད་ལྟའི་སྐབས་ལ་འཛམ་བུ་གླིང་ཐོག་ལ་མ་ཉམས་པ། འཛམ་གླིང་དེ་ཡི་ཐོག་ལ་ཡང་གསོན་པོ་དང་གཟི་བརྗིད་ལྡན་པའི་ཐོག་ནས་གནས་ཡག་དང་ཡང་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། དེའི་འོག་ལ་ཡང་མི་ཐོག་གོང་མ་རྣམ་པ་ཚོ་རེད། ད་ལྟའི་སྐབས་ལ་སྐུ་ལས་སྐྱོན་མཁན་མང་པོ་ཅིག་གིས་འདི་གནང་པ་ཡིན་ཙང་དངོས་གནས་ཀྱི་བཀའ་དྲིན་རྗེས་དྲན་ཞུ་ཡ་གལ་ཆེན་པོ་ཞེ་པོ་རེད་ཞེ་པོ་ཅིག་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ནང་ལོགས་ནས། རེ་ཟུང་རེ་ཟུང་རེད། དངོས་གནས་རྒྱལ་བ་ཡིད་བཞིན་ནོར་བུ་གི་མཛད་རྗེས་འདི་ལྟ་བུ་ཅིག་བསྐྱངས་པ་དེ་རེད་བ། བཀའ་དྲིན་ཞུ་རྒྱུའི་ཚབ་ལ་སྐབས་རེ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་སོང་འགྲོ་དང་འདི་འདྲ་ཡོང་གི་འདུག་དངོས་གནས་དྲང་གནས་ཀྱི་བློ་ཕངས་པོ་ཅིག་རེད། སོ་སོའི་ངོས་ནས་བོད་སྤྱི་པ་ལ་ཡ་འདི་བྱས་ཡོད་ཟེར་ཡ་གི་བྱས་རྗེས་དང་གྲུབ་འབྲས་ཏིལ་འབྲུ་ཙམ་བསྟན་ཡ་གང་ཡང་ཡོད་མ་རེད། དེ་ལས་ལྡོག་སྟེ་ ཅིག་འཛམ་གླིང་འདིའི་ཐོག་ལ་ཡ་བོད་པའི་སྤོབས་པ་དང་རེད་བ། བོད་པ་མགོ་བཀྱག་ཡག་གི་གཞི་རྩ་ཡོད་ན་མེད་ན་གཅིག་དེ་རྒྱལ་བ་རིན་པོ་ཆེ། དེ་ལྟ་བུ་དེ་ལ་ཡ་ད་མ་མཚན་སྨད་ཞུ་ཟེར་དུས་དངོས་གནས་ཀྱི་བློ་ཕམ་པོ་ཡོང་གི་འདུག་བ། དེ་འདྲས་ཅིག་སྐབས་རེ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་དེ་འདྲས་དེ་ལྟོ་ཡར་བཀྱགས་ནས་སོ་སོའི་རྐང་པ་ལ་མར་གཞུ་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་ད་ལོའི་ལོ་ལ་ཡ་དམིགས་རྒྱུན་དུ་ནས་སྤྱི་བཏང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཞུ་དགོས་ཡ། ལྷག་པར་དུ་ད་ལོའི་ལོ་དེ་དམིགས་བསལ་གྱི་ལོ་ཅིག་ཡིན་པ་ཡིན་ཙང་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཀྱི་ཡིན་བསམ་པའི་སོ་སོའི་ངོས་ནས་དམ་བཅའ་ཟེར་ནའི་འདྲ། ཆོད་སེམས་བརྟན་པོ་ཅིག་གི་ཐོག་ནས་དཔེ་གནང་རོགས་བྱེད་ཅེས་འདི་ཞུ་ཡ་ཡིན། དེ་བཞིན་དུ་ད་ལོའི་ལོ་འདི་ལ་ཡ་དཔེ་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཡིན་ནའི་འདྲ། ད་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་དད་མོས་ཞུ་མཁན། དགའ་ཞེན་ཞུ་མཁན། མཛད་རྗེས་ལ་ཡི་མཛད་རྗེས་མཐོང་མཁན་གྲངས་ལས་འདས་པ་ཅིག་གིས་ཨ་ནི་གོ་སྟོན་སྲུང་བརྩི་དང་དེ་དང་འབྲེལ་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་ཐུགས་ཀྱི་བཞེད་དགོངས་འགྲུབ་ཡག་ལ་ཚང་མས་གནང་གི་ཡོད་རེད། རྗེས་སུ་ཡི་རང་དང་འབྲེལ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡག་དང་དེ་སྨོན་འདུན་ཞུ་ཡ་ཡིན། འདིའི་སྒང་ལ་ད་ད་ལྟ་དེ་ནིའུ་ཡོག་ཕྱོགས་ལ་ཡ་སྒོ་མང་གྲྭ་ཚང་ཆོས་ཚོགས་གསར་པ་བཙུགས་གནང་ནས་ད་དེ་རིང་དེ་དབུ་འབྱེད་རྟེན་འབྲེལ་དུ་བསྐྱང་གི་ཡོད་རེད། དེ་ཡིན་དུས་ད་རྟེན་འབྲེལ་དེ་ལོ་སྔོན་མ་བསྐྱང་ཡག་གི་བཀའ་མོལ་ཅིག་བྱུང་བ་རེད། འདི་དུས་ང་བཅར་ཡག་བྱས་ནས་དེ་ལོ་སྔོན་མ་ང་དེ་ཨ་རིའི་ཕྱོགས་ལ་བཅར་མ་ཐུབ་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་དེ་རིང་གོ་སྐབས་འདི་བརྒྱུད་ནས་དགོངས་སེལ་ཞུ་ཡག་དང་། ཡིན་ནའི་ད་ད་ལོ་དེ་བཅར་ནས་ཉི་མ་གསུམ་ད་ཆོས་ཕྱོགས་ཀྱི་བྱེད་སྒོ་དེ་འདྲའི་མཉམ་ཞུགས་དང་། དེ་རིང་དེ་རྟེན་འབྲེལ་ཐོག་ལ་མཉམ་ཞུགས་བྱས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་ཞེས་ཞུ་བ་དང་མཉམ་དུ་ཆོས་ཚོགས་འདི་ལྟ་བུ་ཅིག་ད་ཐོག་མ་བཙུགས་ཡ་དེ་འདྲས་ཅིག་ཡོང་ཡ་ལ་ཡ་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་བཞིན་དུ་སྒོ་མང་གྲྭ་ཚང་དགེ་འདུན་དམངས་དང་། ས་གནས་ལ་ཡོད་པའི་སྒོ་མང་གྲྭ་ཚང་གི་དགེ་འདུན་པ་རྣམ་པ་རེད། ཅིག་གྲྭ་ཟུར་རྣམ་པ་རེད། རྒྱབ་སྐྱོར་གནང་མཁན་མང་པོ་ཅིག་གི་རྒྱབ་སྐྱོར་དང་བཀའ་དྲིན་ལ་བརྟེན་ནས་དེ་འདྲ་ཅིག་བྱུང་བ་ཡིན་ཙང་དང་པོ་དེ་ལ་ཡ་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཞེས་ཞུ་གི་ཡིན། འདི་ནས་ཐུགས་རྗེ་ཆེ། ད་སྒོ་མང་གྲྭ་ཚང་གི་ཆོས་ཚོགས་དེ་བཙུགས་གནང་དགོས་ཡག་གི་དམིགས་ཡུལ་དེ་ཡང་ད་ཐེངས་ཀྱི་མཁན་རིན་པོ་ཆེ་གསུང་འཕྲིན་རེད། ཚོགས་གཙོ་གི་མ་གསུང་བཤད་རེད། དེ་ཚོའི་ནང་ལ་གསལ་པོ་ཅིག་གསུངས་སོང་། ད་ཡིན་ན་ཡང་ཚིག་ཁ་ཤས་རེ་ཞུས་པ་ཡིན་ན། ནུབ་ཕྱོགས་ལ་ཡ་ཨ་རི་གཙོས་པའི་ད་ནུབ་ཕྱོགས་ནང་ལོགས་ལ་ཡ་བོད་རིགས་ཀྱི་གྲངས་འབོར་དེ་འཕེལ་ཡོང་གི་ཡོད་རེད། དེ་བཞིན་དུ་ཧི་མ་ལ་ཡ་གི་གྲངས་འབོར་འཕེལ་གྱི་ཡོད་རེད། དེའི་ཐོག་ལ་ནིའུ་ཡོག་ལྟ་བུ་ལ་མཚོན་པ་ཡིན་ན། བོད་མི་རིགས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་དེ་མགྱོགས་ཀྱི་སོག་རིགས་མང་པོ་ཞིག་ཡོད་པ་རེད། དེ་ཡང་སོག་རིགས་དེ་དག་བོད་མི་རིགས་དང་འབྲེལ་བ་དམ་ཟབ་ཡོད་པ་ཙམ་དུ་མ་ཟད་པའི། དེ་ནང་ནས་སྒོ་མང་གྲྭ་ཚང་དང་ལོ་རྒྱུས་ཀྱི་ཆ་ནས་འབྲེལ་བ་ཟབ་ཤོས་ཤིག་ཆགས་བསྡད་ཀྱི་ཡོད་པ་རེད། འདི་འདྲ་ཡིན་དུས་འདི་ལ་ཡ་རང་མི་རིགས་ཧི་མ་ལ་ཡ་དེའི་སྒང་ལ་ཡ་སོག་རིགས་དང་བཅས་པ་མང་པོ་ཞིག་ཕེབས་ཡོང་དུས་ཁོང་རྣམ་པ་ཚོ་ཡིས་གང་ཅི་སྐྱིད་སྡུག་ག་རེ་ཅིག་བྱུང་བ་ཡིན་ན་ཡང་རེད་བ། ཅིག་སྡུག་པའི་སྐབས་ལ་ཡིན་ན་ཡང་དཔེ་གསོལ་བ་སྨོན་ལམ་གདབ་ས་ཅིག་དང་། དགའ་བའི་སྐབས་ལ་ཡིན་ན་ཡང་ད་ཅིག་ག་རེ་ཞུ་དགོས་རེད། ད་ཅིག་ཕྱག་མཆོད་འབུལ་བྱས་ཡིན་ན་འདྲ། ད་གང་ལྟར་དེ་འདྲའི་ཅིག་གི་བྱེད་ས་ཅིག་དང་། དེ་བཞིན་དུ་འདིའི་ནང་ལ་ཕེབས་བསྡད་མཁན་གྱི་མི་རིགས་གཅིག་དང་། ལྷག་པར་དུ་གཞོན་སྐྱེས་དང་བཅས་པ་ལ་ཡ་ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་དེ་ཁོང་ཚོ་གིས་འཛིན་དགོས་ཡ་ཞིག་ཡིན་པ་ཡིན་དུས། ཆོས་ཚོགས་འདིའི་ཐོག་ནས་རང་དང་འབྲེལ་བ་ཡོད་བསྡད་པའི་མང་པོ་ཅིག་ལ་ཡ་རེད་བ། ཅིག་ནང་ཆོས་གོ་རྟོགས་སྤེལ་ཡག་གིས་མཚོན་པའི་འདི་འདྲ་ཅིག་དགོངས་བཞེས་མང་པོ་ཅིག་གི་ཐོག་ནས་དེ་བཙུགས་གནང་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲ་ཅིག་གི་ཐོག་ནས་བཙུགས་ནས་ད་དེ་རིང་དེ་སྒོ་འབྱེད་འདུག་གནང་གི་ཡོད་པ་རེད། དེ་དང་མཉམ་དུ་སྒོ་མང་གྲྭ་ཚང་གི་ཐོག་ནས་ཡ་ཅིག་སྤྱི་བཏང་ཚིག་ཁ་ཤས་ཤིག་ངོ་སྤྲོད་རེ་ཞུས་པ་ཡིན་ན། སྒོ་མང་ད་ད་ལྟ་དེ་ཆོས་ཚོགས་དེ་སྒོ་མང་གྲྭ་ཚང་གི་མཚན་གྱི་ཐོག་ནས་དེ་འདྲ་ཞིག་ཚུགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་སྒོ་མང་གྲྭ་ཚང་ཟེར་དེ་ཅིག་ཚིག་ཁ་ཤས་ཤིག་ངོ་སྤྲོད་རེ་ཞུས་པ་ཡིན་ན། སྒོ་མང་གྲྭ་ཚང་ད་ལྟའི་སྐབས་ལ་ཡ་གཞིས་བྱེས་གཉིས་སུ་ཡོད་པ་ཅིག་ཆགས་བསྡད་ཡོད་རེད། གཞིས་ཟེར་དུས་བོད་ལ་ཡིན་ན་ཡང་ཡོད་པ་རེད། ད་བྱེས་ལ་ཡ་རྒྱ་གར་ལྷོ་ཕྱོགས་ལ་ཡ་ཚུགས་ནས་ད་ད་ལྟ་བར་དུ་ལོ་མང་པོ་ཅིག་ཕྱིན་ནས་ད་ལྟའི་ཆ་ལ་ཡ་གྲྭ་ཚང་ལ་ཡ་རྒྱུན་དུ་ནས་དགེ་འདུན་པ་2000གྱི་གཡས་གཡོན་ཅིག་ཡོད་པ་རེད། དེ་ཡང་ལོ་རྒྱུས་ཀྱི་ཆ་ནས་མར་ཅིག་དེད་པ་ཡིན་ན། ད་ལྟ་རི་བོ་དགེ་ལུགས་པའི་ནང་ལོགས་ལ་ཡ་གདན་ས་སེ་འབྲས་དགེ་གསུམ་བྱས་ནས་དགའ་ལྡན་དེ་1409ཡི་ལོ་ལ་ཡ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཕྱག་བཏབ་པ་ཅིག་ཡིན་པ་དང་། དེའི་རྗེས་ལ་རིམ་པས་1416གི་ལོ་ལ་ཡ་རྗེ་རིན་པོ་ཆེའི་དངོས་སློབ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པས་དཔལ་ལྡན་འབྲས་དཀར་དགོན་པ་ཕྱག་བཏབ་པ། 1406 1419ལོ་ལ་ཡ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱིས་སེ་ར་ཐེག་ཆེན་ནས་ཕྱག་བཏབ་པ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་སེ་འབྲས་དགེ་གསུམ་བྱས་ནས་དེ་དགེ་ལུགས་པའི་ད་མདོ་ཕྱོགས་ལ་ཡང་གསན་བསམ་མཛད་ས་ཀྱི་དགོན་སྡེ་ཟེར་ནས་ད་བཤད་གྲྭ་གཙོ་བོ་དེ་གི་དེ་ཆགས་བསྡད་ཡོད་རེད། དེའི་ནང་ནས་དཔལ་ལྡན་འབྲས་དཀར་སྤུངས་པ་བྱས་ནས་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱི་གསུང་སྲོལ་ལ་ཡང་རྒྱ་གར་ལ་ཡང་བསླབ་པ་སློབ་གཉེར་མཛད་ས་ཀྱི་བཤད་སྒྲུབ་ཀྱི་ལྟེ་གནས་ནཱ་ལེནྡྲ་ཡིན་པ་ནང་བཞིན་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་ནཱ་ལེནྡྲ་ནང་བཞིན་གྱི་དཔལ་ནཱ་ལེནྡྲ་གཉིས་པ་ཟེར་ནས་ཡོངས་སུ་གྲགས་པའི་འབྲས་སྤུངས་ཀྱི་ཡ་གྱལ་ཅིག་ཡིན་པ་རེད། ཡ་གྱལ་གྱི་གྲྭ་ཚང་དེ་ལ་ཡང་བར་སྐབས་གྲྭ་ཚང་ད་པའི་གྲངས་མང་ཉུང་མང་པོ་ཅིག་བྱུང་བའི་ནང་ད་གཙོ་བོ་སྒོ་མང་དང་བློ་གསལ་གླིང་གཉིས་ཆགས་བསྡད་ཡོད་རེད། འབྲས་སྤུངས་ཀྱི་གྲྭ་ཚང་ཡ་གྱལ་ཅིག་སྒོ་མང་དེ་ཡིན་པ་ཙམ་དུ་མ་ཟད་པའི་གདན་ས་སེ་འབྲས་དགེ་གསུམ་ལ་ཡང་གྲྭ་ཚང་མང་པོ་ཅིག་བྱུང་བའི་ནང་ནས་བྱུང་རིམ་གྱི་ཆ་ནས་ཞུས་པ་ཡིན་ན་ཡང་དང་པོ་དེ་རྙིང་ཤོས་དེ་ཆགས་བསྡད་ཡོད་རེད། སྒོ་མང་གྲྭ་ཚང་གི་མཚན་ལ་ཡང་བཀྲ་ཤིས་སྒོ་མང་གྲྭ་ཚང་ཟེར་ནས་གསུང་གི་ཡོད་རེད། དེའི་ནང་ལོགས་ལ་ཡང་བཀྲ་ཤིས་ཟེར་ཡ་ཅིག་དང་སྒོ་མང་ཟེར་ཡ་ཅིག་གཉིས་ཡོད་རེད། བཀྲ་ཤིས་ཟེར་ཡ་དེ་གྲྭ་ཚང་ཁག་མང་པོ་ཡོད་པའི་ནང་ནས་དང་པོ་སྒོ་མང་གྲྭ་ཚང་བྱུང་ནས། དེ་བྱུང་ནས་བསླབ་པ་སློབ་གཉེར་པའི་འཕེལ་བ་ཅིག་དང་ཡག་པོ་ཅིག་བྱུང་ནས་བཀྲ་ཤིས་པ་ཅིག་བྱུང་ནས། དེའི་རྗེས་ལ་ཡང་གྲྭ་ཚང་གཞན་དང་གཞན་བྱུང་བ་ཅིག་ཡིན་ཙང་སྒོ་མང་གྲྭ་ཚང་ལ་ཡང་བཀྲ་ཤིས་སྒོ་མང་གྲྭ་ཚང་ཟེར་ནས་འདི་གསུང་གི་ཡོད་པ་རེད། དེའི་སྒང་ལ་ཡང་སྒོ་མང་ཟེར་ཡ་དེ་ད་གིན་ཞུས་པའི་ནང་བཞིན་གྱི་ཐོག་མར་འབྲས་སྤུངས་ཚུགས་པའི་སྐབས་ལ་ཅིག་སྒོ་བློ་གཉིས་སྒོ་མང་དང་བློ་གསལ་གླིང་ལ་སོགས་པའི་གྲྭ་ཚང་དང་པོ་བྱུང་ཡོད་མ་རེད། འབྲས་སྤུངས་ཟེར་བྱུང་། དེ་འདྲ་ཅིག་བྱུང་པའི་སྐབས་ལ་ཡང་སྒོ་མང་གི་མཁན་ཐོག་དང་པོ་དྲུང་གྲགས་པ་རིན་ཆེན། ཁོང་བསམ་གྱིས་མི་ཁྱབ་པའི་མཁས་པ་སྐྱེས་བུ་དམ་པ་ཅིག་དང་ཁོང་གི་སློབ་ཚོགས་བསྐྱངས་ནས་འདི་འདྲ་བའི་སློབ་ཅིག་ད་སློབ་དཔོན་དང་སློབ་མའི་ཚོགས་འདི་འདྲ་ཅིག་བྱུང་བ་རེད། འདི་འདྲ་བའི་བྱུང་བའི་ཐོག་ལ་ཡང་ཁོང་རྣམ་པ་ཚོ་གིས་ད་ལྟ་སྒོ་མང་ཟེར་ནས་མིང་ཐོགས་ཡས་སྒང་ལ་ཞུས་པ་ཡིན་ན། འཕགས་ཡུལ་འཕགས་བོད་ཀྱི་ད་འཕགས་ཡུལ་ཟེར་ནས་རྒྱ་གར་རེད་བ། རྒྱ་གར་དང་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོའི་དགོངས་དོན་རྟོགས་དཀའ་བ་མང་པོ་ཅིག་རེད་བ། རིགས་པའི་ལམ་ནས་རྟོགས་དཀའ་བའི་སྒོ་མང་པོ་ཅིག་སྒོ་མང་ཟེར་དུས་སྒོ་མང་པོ་ཅིག་གསལ་པོར་བཟོས་ན་སྒོ་མང་པོ་ཅིག་ཕྱེ་བའི་ཆ་ནས་སྒོ་མང་བྱས་ནས་འདི་འདྲ་ཅིག་མཚོན་ཐོགས་པ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་བྱུང་རིམ་གྱི་ཆ་ནས་གྲྭ་ཚང་གི་ད་རྙིང་ང་ཅིག་ཆགས་བསྡད་ཡོད་རེད། རེད་བ། འདི་འདྲ་ཅིག་བྱས། དེ་ཙམ་དུ་མ་ཟད་པའི་ད་སྒོ་མང་གྲྭ་ཚང་བྱུང་ནས་ལོ་དུས་འདིའི་སྐབས་ལ་བྱུང་བ་རེད་ཟེར་ནས་གསལ་པོ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ཚོད་རྩིས་རེ་བྱས་ན་ཕལ་ཆེར་ལོ་600འི་གཡས་གཡོན་ཅིག་འགྲོ་གི་ཡོད་རེད། དེ་འདྲ་ཅིག་ཡིན་དུས་ད་སྒོ་མང་གྲྭ་ཚང་བྱུང་ནས་དུས་ད་ལྟ་གི་བར་དུ་བོད་ཁ་བ་གངས་ཅན་ཙམ་དུ་མ་ཟད་པའི་རྒྱ་བོད་ཧོར་གསུམ་གྱི་ནང་ལོགས་ལ་ཡང་སྒོ་མང་གྲྭ་ཚང་ཁོངས་ཀྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་བསྟན་འགྲོའི་བྱ་བ་རྒྱ་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཡ་ཅིག་བྱུང་ཡོད་རེད། སྤྱིར་བཏང་ང་ཚོ་གྲྭ་ཚང་གཞན་དང་གང་རིས་སུ་མ་ཆད་པའི་དགོན་སྡེ་ཁག་གི་ནང་ལོགས་ལ་ཡིན་ནའི་བསྟན་འགྲོའི་བྱ་བ་རྒྱ་ཆེན་པོ་མཛད་མཁན་མང་པོ་བྱུང་ཡོད་རེད། དེ་ལས་དཔེ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་སྒོ་མང་ཁོངས་ནས་བྱུང་བསྡད་ཡོད་རེད་ཅེས་དེ་འདྲ་ཅིག་རེད། དེ་ཡིན་དུས་ད་གང་ལྟར་འདི་འདྲ་བའི་གྲྭ་ཚང་རྩ་ཆེན་པོ་ཅིག་གི་མཚན་གྱི་དང་འབྲེལ་བའི་ཆོས་ཚོགས་ཅིག་ད་ལྟ་དེ་ས་གནས་ལ་ཡང་ཚུགས་པ་དང་། དེ་འདྲ་ཅིག་ཡིན་དུས་ང་རང་ནས་རྗེས་སུ་ཡི་རང་གི་ཐོག་ནས་དཔེ་དགའ་བོ་ཞེ་དྲག་བྱུང་ལ། འདིའི་ཐོག་ལ་ཡང་ཐུགས་ཁུར་བཞེས་མཁན་ད་ལྟའི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན་གྱི་གྲྭ་ཚང་གི་གྲྭ་ཟུར་རྣམ་པ་རེད། དེ་བཞིན་དུ་འདིའི་ཐོག་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡང་གོ་སྐབས་འདི་བརྒྱུད་ནས་དཔེ་ཐུགས་རྗེ་ཆེ་ཞེས་བཀའ་དྲིན་ཆེ་ཞེས་འདི་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡང་ད་རྒྱལ་བ་ཡིད་བཞིན་ནོར་བུ་ད་སྐུ་ཚེ་ཞབས་པད་བརྟན་ཡག་དང་རེད་བ། སྐུ་ཚེ་ཞབས་པད་བརྟན་ཡག་ལ་ཡང་གལ་ཆེ་ཤོས་དེ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་སྐྱེ་བསྟན་དོན་དུ་བྱོན་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ང་རང་ཚོ་གི་གདུལ་བྱ་ཚོ་གིས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་པའི་ཐོག་ནས་ཅིག་བསྟན་པ་རེད། བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རེད། དེ་འདྲས་ཅིག་འགན་ཅིག་འཁྱེར་བཀའ་ཅིག་སྒྲུབ་པ་ཡིན་ན་དེ་ལ་བརྟེན་ནས་སྐུ་ཚེ་ཞབས་པད་བརྟན་ཡག་གི་རྒྱུ་ལ་བརྒྱ་ཆ་100ཡོང་གི་རེད། དེ་འདྲས་ཡིན་དུས་རྗེ་བཙུན་མི་ལ་རས་པས་ཇི་ལྟར་གསུངས་པ་ནང་བཞིན་གྱི་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཟེར་ནས་གསུངས་པ་ནང་བཞིན་གྱི་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་པའི་ཐོག་ནས་བཀའ་དྲིན་རྗེས་དྲན་ཞུ་ཡ་ཅིག་འདི་གནང་རོགས་བྱེད་ཅེས་འདི་ཞུ་ཡ་ཡིན། དེ་ཡིན་དུས་འདི་ཚང་མ་ལོ་པའི་ཐུགས་ལ་བཞག་རོགས་བྱེད། ན་དེ་བཞིན་དུ་ད་ལྟའི་གསུང་རིག་གྲྭ་ཚང་གི་འབྲེལ་ཡོད་གསུང་རིག་མང་པོ་ཞིག་ཕེབས་བསྡད་ཡོད་རེད་རེད་བ། དེ་ཡིན་དུས་ཨ་ནི་ང་ཚོ་ད་གིན་སྔོན་ལ་ཞུས་པ་ནང་བཞིན་གྱི་སྒོ་མང་གྲྭ་ཚང་དང་གཅིག་ཆེན་པོ་ཧོར་གྱི་ཡུལ་གྲུ་ཁག་ཨུ་རུ་སུ་འོག་ལ་ཡོད་པའི་ཡུལ་གྲུ་ཁག་ཡིན་ན་ཡང་འདྲ། དེ་བཞིན་དུ་ཕྱི་སོག་དང་ནང་སོག་དང་བཅས་པ་གང་ཅི་གསུང་རིག་ག་འདྲས་ཞིག་ཡིན་པ་ཡིན་ན་ཡང་སྒོ་མང་གྲྭ་ཚང་དང་འབྲེལ་བ་ད་ཞེ་པོ་ཅིག་གི་དམིགས་བསལ་དམ་ཟབ་ཞེ་པོ་ཅིག་ཡོད་པ་རེད། དེ་འདྲ་བའི་འབྲེལ་བ་དེ་ང་རའི་ངོས་ནས་ཡིན་པ་ཡིན་ན་ཡང་ཞེ་དྲག་གི་རྩ་ཆེན་པོ་བརྩི་གི་ཡོད། འདི་འདྲས་ཅིག་གི་ཐོག་ནས་དེ་འབྲེལ་ཡོད་ཁྱེད་རང་ཚོ་ཡིན་ན་ཡང་ སྤྱི་བཏང་སྒོ་མང་གྲྭ་ཚང་རེད། དེ་ས་གནས་ལ་ཡོད་པའི་སྒོ་མང་གྲྭ་ཚང་ཆོས་ཚོགས་དང་བཅས་པ་ལ་ཡང་ཁྱེད་རང་ཚོ་རྣམ་པ་ཚོ་གི་འཚོ་བ་ཉེ་པོ་ཅིག་གི་ཐོག་ནས་གལ་ཆེན་པོ་ཅིག་གི་ཐོག་ནས་དེ་རྒྱབ་སྐྱོར་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད་ལ། མ་འོངས་པ་ཡིན་ནའི་དེ་དེ་བཞིན་གནང་རོགས་བྱེད་ཅེས་ཞུ་བ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།